ད་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་འདིའི་ནང་ལ་བཙན་བྱོལ་བོད་མིའི་སློབ་གྲྭ་ཐོག་མ་དེ་མ་སུ་རིར་གསར་འཛུགས་གནང་རྗེས་ལོ་50་འཁོར་བའི་སྐབས་དེ་ཨ་ནི་སློབ་གྲྭ་ཐོག་མར་གསར་འཛུགས་གནང་པའི་སྐབས་ཀྱི་གནས་སྟངས་ལ་དྲན་གསོ་བྱས་པ་དང་ཆབས་ཅིག་ཏུ་ཨ་ནི་བཙན་བྱོལ་བོད་ཕྲུག་གི་ཤེས་ཡོན་སློབ་གསོའི་འཕེལ་རིམ་གྱི་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། ང་ཚོའི་ཀུན་གླེང་གི་སྐུ་མགྲོན་དུ་འདི་ག་བོད་སྐད་སྡེ་ཚན་གྱི་ལས་བྱེད་པད་མ་བདེ་ཆེན་ལགས་དང་། དེ་ནས་སྐབས་14་པའི་བཙན་བྱོལ་བོད་མི་མང་སྤྱི་འཐུས་མོན་མཁར་བསོད་ནམས་ཕུན་ཚོགས་ལགས་རྣམ་པ་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་ང་ཚོའི་ཀུན་གླེང་གི་ལས་རིམ་ནང་ཕེབས་པར་ཨ་ནི་དགའ་བསུ་ཞུ་གི་ཡོད། ད་རྣམ་པ་ཚོས་མཁྱེན་གསལ་ལྟར་རེད། ད་རེས་ཕྱི་ཟླ་3་པའི་ཚེས་17་གྱི་ཉིན་མོ་འདི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་ནས་ཨ་ནི་བཙན་བྱོལ་ལ་ཡ་འདུག་སེ་ཡ་ཕེབས་ཐོན་གནང་པའི་ཉིན་མོ་ཞིག་འདུག་སེ་ཆགས་ཀྱི་ཡོད་རེད། བྱས་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་ཁོངས་མ་སུ་རི་ཞབས་སོར་འཁོད་མ་ཐག་ཏུ་ཨ་ནི་བཙན་བྱོལ་བོད་གཞུང་གསར་འཛུགས་གནང་དགོས་པའི་ཅིག་ཛ་དྲག་གི་ལས་དོན་གནང་སྒོ་དུ་མ་ཞིག་ཡོད་པའི་ཁོངས་ནས་ཀྱང་ཛ་དྲག་ཆེ་ཤོས་དེ་ཨ་ནི་བོད་མིའི་ད་ག་རེ་ཟེར་རེད། རྒྱ་ནག་གི་བཙན་གནོན་འོག་ནས་ཨ་ནི་ཕ་མ་འདས་གྲོངས་སུ་གྱུར་པའམ་ཡང་ན་བོད་ལ་ལུས་པ་སོགས་ཀྱི་གང་ལྟར་དྭ་ཕྲུག་དང་ཕྱེད་དྭ་ཕྲུག་གཙོ་བོར་གྱུར་པའི་ཨ་ནི་ཡ་ངའི་གནས་སྟངས་སུ་ལྷུང་པའི་བོད་ཕྲུག་སྟོང་ཕྲག་མང་པོའི་ཨ་ནི་ཤེས་ཡོན་སློབ་གསོའི་ཐོག་ལ་ཐུགས་འཚབ་ཆེན་པོ་གནང་རྗེས་ཨ་ནི་རྒྱ་གར་གྱི་སྲིད་བློན་ནེ་རུ་མཆོག་གིས་ཅིག་ད་མོས་མཐུན་དང་རྒྱབ་སྐྱོར་གྱི་འོག་ནས་ཨ་ནི་ག་རེ་ཟེར་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་མཆོག་ཨ་ནི་ཐོག་མར་ཤེས་ཡོན་ལས་དོན་གྱི་འགན་འཁུར་འདུག་སེ་བསྐོ་བཞག་གནང་རྗེས་ཨ་ནི་ཐོག་མར་མ་སུ་རི་སློབ་ཕྲུག་50་ཨ་ནི་དྲང་བདེན་གྱི་ཐོག་ནས་ཨ་ནི་སློབ་གྲྭ་ཐོག་མར་དེ་འདུག་སེ་ཡ་གསར་འཛུགས་གནང་བ་ཞིག་དེ་འདྲའི་རེད་ཤག་དེ་འདྲའི་ཡིན་དུས་པད་མ་བདེ་ཆེན་ལགས་ད་མ་སུ་རི་སློབ་གྲྭ་འདི་གང་ལྟར་ཐོག་མར་སློབ་གྲྭ་50་མཉམ་པོ་འདུག་སེ་གསར་འཛུགས་གནང་བའི་ནས་བྱས་རྗེས་ད་ལོ་50་འགྲོ་གི་རེད། བྱས་ཙང་ལོ་50་དེའི་རིང་དེ་ལ་ད་བཙན་བྱོལ་བོད་མིའི་གི་ག་རེ་ཟེར་རེད། སྤྱི་ཡོངས་ཀྱི་ཤེས་ཡོན་གྱི་ཐོག་ནས་བྱས་པ་ཡིན་ན་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་ཆུང་གི་འོག་ལ་ཨ་ནི་སློབ་གྲྭ་མང་པོ་ཅིག་གསར་པ་བརྒྱབ་ཡོད་རེད། ད་ག་ནང་བཞིན་ཨ་ནི་རྡ་ས་བོད་ཁྱིམ་དང་མ་སུ་རི་བོད་ཁྱིམ་ལ་སོགས་པའི་རང་སྐྱོང་སྡེ་ཁག་གི་སློབ་གྲྭ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ཡང་ཤེས་རིག་གི་ཁྱབ་ཁོངས་ཡང་སློབ་གྲྭ་མང་པོ་ཅིག་ད་ཁྱེད་རང་དགོངས་པའི་ནང་བྱས་པ་ཡིན་ན་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་བཙན་བྱོལ་བོད་མིའི་ཤེས་ཡོན་སློབ་གསོའི་ལས་དོན་དེ་ག་འདྲ་ཅིག་ཡོད་པ་ཡིན་ན། ལགས། ཐོག་མ་དེ་བྱང་ཆུབ་སྒྲོལ་མ་ལགས་དང་ནི་བསོད་ནམས་ཕུན་ཚོགས་ལགས་རྣམ་པ་གཉིས་ཀ་བཀྲ་ཤིས་བདེ་ལེགས་ཞུ་བ་དང་གསན་མཁན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ཨ་ནི་བོད་པའི་གི་སྤྱི་ཚོགས་ནང་གི་འཕེལ་རིམ་ནང་ནས་ད་གལ་ཆེ་ཤོས་ཨ་ནི་བོད་ཕྲུག་ཚོའི་ཤེས་ཡོན་སློབ་གསོ་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བྱས་ཙང་འདི་དབུ་བཙུགས་པའི་ད་དབུ་བཙུགས་ཡག་གི་གོམ་པ་བསྐྱོན་ནས་བོད་ཤོར་བའི་རྗེས་ལ་ཡ་ཨ་ནི་ཕྱི་ལོ་1960་ཐམ་པའི་ཕྱི་ཟླ་3་པའི་ཚེས་3་ཉིན་མོ་འདི་ཨ་ནི་བཙན་བྱོལ་ནང་གི་ཨ་ནི་བོད་མིའི་སློབ་གྲྭ་དང་པོ་འདི་མ་སུ་རི་ལ་ཡ་དབུ་བཙུགས་གནང་བ་རེད། བྱས་ཙང་དེའི་དྲན་གསོ་ཞུ་བ་དང་ཆབས་ཅིག་ཏུ་ཨ་ནི་ང་ཚོ་གཅིག་གི་བོད་ཕྲུག་གི་ཤེས་ཡོན་སློབ་སྦྱོང་ཐོག་ལ་ཡ་བཀའ་མོལ་གནང་གི་ཡོད་རེད། བྱས་ཙང་འདི་འདྲའི་ཆ་ནས་ད་ད་གིན་བྱང་ཆུབ་ལགས་ཀྱིས་འགོ་བཙུགས་སྟངས་ཐོག་ལ་གསུངས་པ་ནང་བཞིན་ད་དེའི་སྐབས་ནས་བཟུང་བྱས་བྱས་ནི་ད་ཆ་ལོ་50འི་རྗེས་ལ་ཡ་ཨ་ནི་བོད་ཕྲུག་ཚོའི་ཤེས་ཡོན་སློབ་གསོའི་གནས་སྟངས་བྱས་པ་ཡིན་ན་ཨ་ལས་དང་པོ་སློབ་གྲྭ་བཙུགས་པའི་སྐོར་བྱས་པ་ཡིན་ནའི་གཙོ་བོ་ད་བཙན་བྱོལ་བོད་གཞུང་ཤེས་རིག་གི་ཁྱབ་ཁོངས་དང་གཟིགས་སྐྱོང་འོག་ལ་ཡ་ད་སློབ་གྲྭ་77ཆགས་བསྡད་ཡོད་རེད། ཨ་ནི་དེའི་ནང་ནས་སློབ་ཕྲུག་28000་བརྒལ་བ་ཅིག་གིས་ད་སློབ་སྦྱོང་གནང་ཡ་གོ་སྐབས་དང་། ཨ་ནི་དེ་འདྲའི་ད་མ་འཛིན་སྐྱོང་བྱེད་བྱས་ནས་རྩིས་གནང་བ་ཡིན་ན་དཔེ་དེ་ད་ལྟ་མ་སུ་རི་བོད་ཁྱིམ་མ་སུ་རི་གི་གཏན་སློབ་དེ་ཡིན་པ་ཡིན་ན་ཨ་ནི་བོད་སློབ་འཛིན་སྐྱོང་ཚོགས་པའི་ཁོངས་གཏོགས་རེད། དེ་དང་དེ་འདྲ་བའི་ད་སློབ་གྲྭ་28ཨ་ནི་བོད་སློབ་འཛིན་སྐྱོང་ཚོགས་པའི་ཁོངས་གཏོགས་ལ་ཡ་བྱས་ནས་ཡོད་རེད། ད་ག་ནང་བཞིན་ཨ་ནི་རང་སྐྱོང་སྡེ་ཚན་རྡ་ས་བོད་ཁྱིམ་དང་ཨ་ནི་མ་སུ་རི་བོད་ཁྱིམ་ཡོད་པའི་ནང་ནས་རྡ་ས་བོད་ཁྱིམ་གཅིག་པུའི་འོག་ལ་ཨ་ནི་སློབ་གྲྭ་17་དང་མ་སུ་རི་བོད་ཁྱིམ་འོག་ལ་ཨ་ནི་སློབ་གྲྭ་མ་ལག་གཉིས་བཅས་སློབ་ཕྲུག་2000་ལྷག་ལ་ཡ་གཟིགས་སྐྱོང་གནང་གི་ཡོད་རེད། རྡ་ས་བོད་ཁྱིམ་ཡིན་ན་སློབ་ཕྲུག་1000་བརྒལ་བ་ལ་ཡ་ཨ་ནི་ཤེས་ཡོན་སློབ་གསོའི་གཟིགས་སྐྱོང་གནང་གི་ཡོད་རེད། ཨ་ནི་དེ་དང་འབྲེལ་བའི་ད་ཤེས་རིག་འདི་ཨ་ནི་སྤྱི་ཁྱབ་ཀྱི་ལས་ཁང་ཅིག་ཡིན་པའི་ཆ་ནས་ཨ་ནི་ཕྱིས་སུ་ཕྱི་ལོ་1999འི་ལོ་ལ་ཡ་ད་ཤེས་རིག་གི་འགྲོ་གྲོན་དང་ཨ་ནི་གཟིགས་རྟོག་གནང་པའི་འོག་ལ་ཡ་ཨ་ནི་སམ་བྷོ་ཊ་བོད་སློབ་འཛིན་ཚོགས་འདི་འགོ་བཙུགས་གནང་བྱས་དེའི་འོག་ལ་ཨ་ནི་སློབ་གྲྭ་13ཅིག་ལ་ཡ་ཨ་ནི་འཛིན་སྐྱོང་གནང་གི་ཡོད་པ་འདྲ། ཨ་ནི་ད་ག་ནང་བཞིན་བལ་ཡུལ་ནང་ལ་ཨ་ནི་སློབ་གྲྭ་ད་13ཅིག་ལ་ཨ་ནི་གངས་སེང་ཨ་ནི་ཐེབས་རྩའི་འོག་གི་འཛིན་སྐྱོང་དང་ཨ་ནི་འདི་མིན་པའི་ཅིག་གི་བོད་མིའི་ཚོགས་སྡེ་སྒེར་གྱི་འཛིན་སྐྱོང་གནང་པའི་སློབ་གྲྭ་བཞི་ཙམ་ཞིག་ཡོད་པ་འདྲ། བྱས་ཙང་དེ་འདྲའི་ཆ་ནས་ད་འདས་པའི་ལོ་50འི་ནང་ལ་ཨ་ལས་བཙན་བྱོལ་གྱི་སྒྲིག་འཛུགས་འདིའི་ནང་ལ་ཨ་ནི་ད་སློབ་སྦྱོང་བྱེད་ཡག་གོ་སྐབས་མ་རག་པ་ཡོད་མ་རེད་ལབ་ན་ཕལ་ཆེར་ཁ་ཧམ་པ་འགྲོ་ཡ་མེད་པ་ཅིག་རེད་དང་། དེས་མ་ཚད་ཨ་ནི་དེང་སང་གནས་སྟངས་ལ་ག་རེ་ཆགས་ཡོད་རེད་ཟེར་ན་ཨ་ནི་གཞིས་ཆགས་ཁག་གི་སློབ་གྲྭ་དེ་འདྲའི་འགའ་ཤས་ནང་ལ་ཨ་ནི་སློབ་ཕྲུག་གྲངས་འབོར་མ་ལོངས་བྱས་བྱས་ནས་ཨ་ནི་སློབ་གྲྭ་སྒོ་རྒྱག་དགོས་ཡ་གནས་ཚུལ་ཆགས་ཡོད་རེད། བྱས་ཙང་གཅིག་བྱེད་དུས་ད་ སྔས་མ་ཡིན་ན་ཅིག་སློབ་གྲྭའི་ནང་ལ་ཡ་སློབ་སྦྱོང་གོ་སྐབས་མེད་པའི་གནས་ཚུལ། ད་ད་ཆ་གོ་སྐབས་བྱས་བྱས་ནི་གོ་སྐབས་ཡོད་ན་ཡང་སློབ་ཕྲུག་མ་ཚང་བ་ཅིག་བྱས། སློབ་ཕྲུག་གྲངས་ཀ་མ་ལོན་པའི་ཆ་ནས་ཨ་ནི་ཅིག་ཆ་རྐྱེན་མ་ལོངས་པའི་ཨ་ནི་ཡང་སློབ་གྲྭ་སྒོ་རྒྱག་དགོས་དེ་འདྲ་བྱེད་དགོས་བྱས་ཙང་དེ་ཨ་ནི་དེས་མ་ཚད་ད་དེང་སང་གི་དུས་ཚོད་ནང་ལ་ཡ་ཨ་ནི་སྤུ་གུ་སོ་སོའི་རིག་པ་རེད། གོ་སྐབས་རེད་ཆ་ནས་ཨ་ནི་ཕྱི་རྒྱལ་སློབ་གྲྭ་ཁག་ལ་རེད། དེའི་ཅིག་སློབ་སྦྱོང་བྱེད་ཡ་དང་ཨ་ནི་ཁྱད་ལས་པ་ད་ཐོན་ཡ་དེ་ཚོའི་འགོ་ཚུགས་ཚར་རེད། བྱས་ཙང་ཨ་ནི་བོད་མིའི་སྒྲིག་འཛུགས་ནང་ལ་ཡ་ད་སློབ་གྲྭ་དང་ཤེས་ཡོན་སློབ་གསོའི་ཐོག་གི་བྱས་རྗེས་འདི་ད་ཞེ་པོ་ཅིག་རླབས་པོ་ཆེ། ཨ་ནི་ཐོག་མའི་གི་དགོངས་བཞེད་དང་ཨ་ནི་དགེ་རྒན་ལས་བྱེད་ཚང་མས་སྐུ་ལས་བསྐྱོན་པའི་ད་འབྲས་བུ་འདི་དངོས་སུ་མཐོང་ཡ་ཡོད་པ་ཅིག་རེད་བསམ་གྱི་འདུག་ནའང་། ལགས་སེ། བསོད་ནམས་ཕུན་ཚོགས་ལགས། ད་ད་ལྟ་པད་མ་བདེ་ཆེན་ལགས་ཀྱིས་འགྲེལ་བཤད་བསྐྱོན་པ་ནང་བཞིན་བྱས་རྗེས་གང་ལྟར་བཙན་བྱོལ་བོད་མིའི་ཤེས་ཡོན་སློབ་གསོའི་འཕེལ་རིམ་འདི་ཞེ་པོ་རྒྱ་ཆེན་པོ་བྱུང་བའི་གནས་ཚུལ་གསུངས་པ་འདི་ད་ཐོག་མར་འབྱུང་ཁུངས་དེ་འབྱུང་ཁུངས་ཟེར་ནས་མི་འདུག་ད་འགོ་འཛུགས་དེ་མ་སུ་རི་ལ་ཡ་སློབ་གྲྭ་50་གསར་པ་བཙུགས་ནས་བྱས་རྗེས་ཨ་ནི་དེ་ནས་འདུག་སེ་བྱས་རྗེས་ད་འགོ་བཙུགས་པ་རེད། བྱེད་དུས་བསོད་ནམས་ཕུན་ཚོགས་ལགས་ཁྱེད་རང་དང་པོ་མ་སུ་རི་གཏན་འཇགས་བོད་གཞུང་སློབ་གྲྭའི་ནང་འཛུལ་ཞུགས་གནང་པའི་སྐབས་དུས་ཨ་ནི་སྐབས་དེའི་ཨ་ནི་སློབ་ཕྲུག་50འི་གྲས་ཀྱི་ཨ་ནི་སློབ་ཕྲུག་སློབ་གྲྭའི་ནང་མུ་མཐུད་ལྷག་ཡོད་མེད་དང་། ཨ་ནི་དེ་ནས་ད་མ་སུ་རི་གི་བོད་གཞུང་གཏན་འཇགས་སློབ་གྲྭ་དེ་ཐོག་མར་འགོ་འཛུགས་གནང་དུས་གནས་སྟངས་གང་འདྲ་ཅིག་གི་འོག་ནས་ཡ་གསར་འཛུགས་གནང་ཡོད་རེད་ལགས། ཆོས་སྐྱིད་སྒྲོལ་མ་ལགས་དང་པད་མ་བདེ་ཆེན་ལགས་ལ་དེ་ནས་ཐོག་མར་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་ད་ལྟ་བཀའ་འདྲི་གནང་ནང་བཞིན་རེད། ཨ་ནི་སྤྱིར་བཏང་གི་སྐྱབས་མགོན་རིན་པོ་ཆེ་གི་ཐུགས་རེ་དང་དགོངས་གཞི་གནང་ནང་བཞིན་ཅིག་གི་ད་ལྟ་ལོ་50འི་ནང་ལ་ང་ཚོ་བོད་པའི་དེ་ག་ཚོད་རེད། ཤེས་ཡོན་གྱི་ཐོག་ལ་ཡར་རྒྱས་དང་སློབ་གྲྭ་ཁག་བཙུགས་ཡ་ནང་དེ་ཞིབ་ཕྲ་དེ་གསུངས་པ་རེད། ད་ང་མ་སུ་རི་ལ་སླེབས་དུས་ཙམ་པ་ལ་ཕལ་ཆེར་སློབ་གྲྭ་50འི་གི་རྗེས་ཀྱི་ཕར་ཐོན་དང་པོ་དེ་ནང་ལ་སླེབས་ཡོད་རེད། རྡ་རམ་ས་ལ་ལ་ཆ་བཞག་པ་ཡིན་ན་བུ་གསོ་ཁང་ཐོག་མ་དེའི་ནང་ལ་ང་ཚོ་ཅམ་པ་ནས་སྤུ་གུ་50་ཙམ་ཅིག་སླེབས་གནང་རེད། དེ་དུས་ཙམ་པ་ལ། དེ་དུས་ད་འགོ་ཚུགས་མེད་དུས་རྗེས་ལ་དེ་སླེབས་ཡོང་དུས་ཙམ་པ་ལ་ད་ལྟའི་གི་ཟློས་གར་གྱི་ཀོ་ནམ་ཟློས་གར་ཚུགས་སའི་ཁང་པ་འདིའི་ནང་ལ་ཨ་ནི་ང་ཚོ་ཕལ་ཆེར་ཟླ་བ་གཅིག་ཙམ་བཞག་གནང་ནས་ཨ་ནི་དེ་ནས་ཕར་མ་སུ་རི་ལ་བཏང་གནང་རེད། དེའི་ཁ་ཐུག་དེ་ལ་སློབ་གྲྭ་50་རྣམ་པ་ཚོ་མང་ཆེ་ཅིག་གི་ད་གཞུང་ཞབས་ཁོངས་ནས་ཏོག་ཙམ་གཞོན་པ་དང་དེ་ནས་དམག་སྒར་ཁོངས་ནས་ཏོག་ཙམ་གཞོན་པ་བྱས་ཟེར་ད་ཁོ་རང་ཚོ་50་ཡོད་རེད། ང་ཚོ་སྤུ་གུ་ཆུང་ཆུང་ཤ་སྟག་སླེབས་ཡོད་རེད། དེ་ཁ་ཐུག་དེ་སླེབས་ཡོང་དུས་ཙམ་པ་ལ་ཐོག་མར་མ་སུ་རི་ལ་སློབ་གྲྭ་བཙུགས་གནང་དུས་ཁང་པ་དེ་ཁང་ཁུངས་དེ་ཀིལ་ཌར་མ་གཏོགས་ཡོད་མ་རེད། ཀིལ་ཌར་ཟེར་དུས་ཙམ་པ་ལ་ད་ཅིག་གི་ཁང་ཁུངས་དང་པོ་ད་ག་རེད། དེའི་རྗེས་ལ་ཨ་ནི་ང་ཚོ་སླེབས་པའི་ཁ་ཐུག་དེ་ལ་ཐོད་ཡ་གའི་ཧན་ཧིལ་ཟེར་ཏེ་ཐོག་ཁ་དེ་བུ་མོ་ཚོ་བཞག་ས་བྱས། བུ་མོ་ཚོ་དང་སྤུ་གུ་ཆུང་བ་ཚོ། དེ་ནས་མར་ཕྱིན་ད་ལྟའི་གི་སློབ་གྲྭ་ཚུགས་གནང་སའི་གི་ཁང་པ་འཛིན་ཁང་ཡོད་ས་དེ་ཨ་ནི་ཕར་ཕྱོགས་དེ་མར་འཛིན་ཁང་མང་པོ་ཡོང་ས་དེ་ཚུར་ཕྱོགས་དེ་ལ་ཨ་ནི་ཁང་པ་ཅིག་ཡོད་རེད། རྙིང་པ་ཅིག་ཨའི་རོན་ཧའུ་སི་དེའི་ནང་ལ་དེ་བྱས་ས་ད་ཨ་ནི་སློབ་གྲྭ་མང་པོ་ག་ཚོད་རེད། སློབ་ཕྲུག་མང་པོ་བྱས་ས་ད་དེ་འདྲ་རེད། དེའི་ཁ་ཐུག་དེ་ལ་ད་རོགས་རམ་ལ་བརྟེན་དགོས་ཀྱི་ཡོད་དུས་ཙམ་པ་ལ་ཟས་གོས་དེ་གས་ཡག་པོ་ཞེ་དྲག་ཡོད་རེད། ད་ཡིན་ནའི་ག་ཚོད་རེད། སློབ་གྲྭ་རྒན་པ་ཚོ་སློབ་གྲྭ་མ་བཙུགས་བྱས་ས་ད་ཕ་ནས་མ་སུ་རི་གི་ཁྲོམ་ནས་ཨ་ནི་བཟའ་བཅའ་དེ་གས་ཨོར་གར་བཏང་ན་དེ་གས་ཚུར་སླེབས་དེ་བྱས་ས་ད་རྒྱ་གར་གཞུང་གི་རྩིས་ལེན་པ་དེ་ནས་ད་བཟའ་བཅའ་དེ་གས་ཚུར་ཁྲིག་ཁྲིག་ཁྲིག་གི་དེ་ལ་ཀུ་ལི་བརྒྱུད་ས་ད་ཚུར་དབོར་ན་མ་གཏོགས་ཞེས་རྩ་བའི་གི་ཐོག་མར་གི་ད་དེ་མཐུན་རྐྱེན་ད་ལམ་བཟོ་ཁག་དང་དེ་འདྲས་བཏོན་པ་ནི་ཞེ་དྲག་ཡག་པོ་རེད། གཞན་ཡིན་ནའི་ད་དེ་ནས་མ་ག་ཚོད་རེད། ཐོག་མར་དེ་དུས་ཏོག་ཙམ་སྐུ་ལས་ར་བྱུང་ཡོད་རེད་ནོ། ལགས། ང་ཚོས་སློབ་གྲྭའི་གི་དུས་ད་ལྟ་རྒན་ངག་བྱམས་པ་ལགས་ཀྱིས་ད་སློབ་གྲྭ་དབུ་བརྙེས་པའི་དུས་ཆེན་ཉིན་གང་དེ་བཀའ་སློབ་གནང་པ་དེ་ཅིག་དྲན་གསོ་བོ་རབ་ཅིག་སླེབས། བསམ་བློ་ནང་འཇགས་པོ་ཞེ་པོ་ཅིག་ག་རེ་འདུག་ཟེར་ན། ཨ་ནི་སློབ་གྲྭ་50འི་སྐབས་དུས་ཨ་ནི་དཀའ་ལས་ཞེ་པོ་ཞིག་བསྐྱོན་ཡོད་རེད། ཨ་ནི་ཁོ་རང་ཚོའི་སུ་ཙི་དེ་གས་པའི་ལྕགས་དྲིལ་ནང་ལ་ཡང་བཀོད་བྱས་འདུག་བྱས་བྱས་མར་གནང་ཡོད་རེད། ཨ་ནི་ཁྱེད་རང་ཚོ་སློབ་སྦྱོང་མ་བྱས་བྱས་བྱས་འདི་འདྲས་བྱས་ན་ད་ལྟ་ཁྱེད་རང་ཚོའི་གནས་སྟངས་འདི་ཞེ་པོ་ཡག་པོ་ཡོད་རེད་ཟེར་བྱས་བྱས་འདི་འདྲས་བཀའ་གནང་ད་བཀའ་གནང་མྱོང་། བྱས་ཙང་བསོད་ནམས་ཕུན་ཚོགས་ལགས་སློབ་གྲྭ་ཡོད་ག་དུས་འདི་འདྲས་གས་ལྕགས་དྲིལ་ནང་ཞལ་ལག་ཕུལ་བ་འདི་འདྲས་གས་བྱུང་ཨ་ཡོད། ཐོག་མར་ཁོ་རང་ཚོ་ད་ལྟ་དང་པོ་བཙུགས་གནང་པའི་ཁ་ཐུག་སློབ་གྲྭ་50་དེ་ཐོག་མར་བཙུགས་གནང་པའི་ཁ་ཐུག་དེ་ལ་ད་ཕལ་ཆེར་དེ་འདྲ་བྱུང་གནང་ཡོད་ས་རེད། ཡིན་ནའི་ད་ང་འདུག་བྱེད་དུས་དེ་དུས་ད་ཞེ་པོ་འགོ་ཚུགས་མི་འདུག་རྗེས་ལ་ཕར་ཚོད་དཔག་བྱེད་དུས་ཙམ་ཕལ་ཆེར་60་ཐམ་པའི་ཟླ་བ་དགུ་པ་10་པ་ཅིག་ནང་ལ་ཕལ་ཆེར་སླེབས་མེད་ད་བསམ་འདུག་དེ་དུས་ཙམ་པ་ལ་ཨ་ནི་མཐུན་རྐྱེན་ཡག་པོ་ཆགས་ཡོད་རེད། ལོང་ཡག་པོ་ཆགས།